བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ནང་ལ། We want to wish you and your family a great, great ལོ་གསར and God bless you and see you soon, okay? See you soon. We miss you. All right, we love you. Love you. Bye. ཨོ་ཡ། ག་རེ་ཡིན་ཟེར་ད། ཅི་ལ་དང་པོ་ལ་ད། ལོ་ནང་འགྲིམ་ཟེར་ལོ་ནང་འགྲིམ། ལོ་ནང་འགྲིམ། ལོ་ནང་ཆ་ད། སྒོར་མོ་འདི་མར་ག་ལ་དེ། ག་ས། ག་རེ་ག་རེ། སྒོར་མོ་ལ་སྒོར་མ་ག་ལ། ག་ས། ཁ་བདེ་ཅི་བདེ། ཁ་དཔེ་བདེ་བོ་འདུག་ས། ཁ་བདེ་བོ། ཁ་བདེ་ཅི་བདེ་ལབ་ན། ཁ་བདེ་ཅི་བདེ་ཁ་བདེ་བོ། འདི་ཡི་གེ་དེ་ཡག་པོ་བྲིས་ཤག་གང་པོ་བྲིས་བྲིས་འདུག་ཁ་དཔེ་དཔེ་ཤེས་ཅན་རེད་འདུག་ཟེར་ང་འདུག་ཨ་ལ། ཨ་ལ་ཨ་ལ། ཁ་བདེ་ཅི་བདེ་ཡ། ཨ་ལ་ཨ་ལ། ད་དེ་རིང་ངས་བསྟན་ཡག་ད། དེ་སུ་ག་ཁོ་ཡི་མ་བདེ་མི་འདུག་ཨ་ལ་ཀ། སྔོ་ཐེ་སྔོ་ཐེ་གཅིག་པོ་སྔོ། ཨ་ལ་ཀ་ལ། སྐད་ཆ་གསུང་བ་ཡོད་མ་ལ་འདི་ན། ཁོ་སྙིང་གཏམ་མ་བཤད་ལ་ད་དགོངས་དག་དེ་རིང་བཤད་མེད་པ་ད། སང་ཉིན་ཁ་རམ་རེད། གང་ཆག་མ་སོང་། ཁྱོད་དང་ངའི་ཨ་ཁུ་ཚོ་མེ་རི་ཇི་མ་ཚད་ལ། འདི་མེ་རི་ཇི་མ་ཚད་ལ། བོད་མི་ཡི་གེ་ན་བྲིས་ཤིག་གོ་སོས་མི་འདུག་གུ་རུ་རྫི་ཆེ། བོད་ཆོས་ཤོག་ར་གོ་སོས་མི་འདུག་འདྲ། ཅུ་ཅུ་ཅུ་རེད། གུ་རམ་རེད་གུ་རམ། གུ་རམ་རེད་གུ་རམ། གུ་རམ་རེད། གུ་རམ་ག་རེ། ད་དུང་དངོས་གནས་རེད་མོ། ཇུས་གཏོགས་རྐྱང་རྐྱང་བྱེད་དེ། ག་རེ་དེ་ད། ཐུག་པ་ཕྱི་འགྲིམ། བློ་ཕྱི་ལ་སྟོན་པ། ཐུག་པ་ཕྱི་འགྲིམ་ཟེར་ག་ཟེར། ད་སྐད་མ་རྒྱག་ང་། ཨ་ཕ་ལོ་གོ་ད་ག་རེ་ཆགས་ངས་ཧ་གོ། འདི་ག་དུས་རེད་ཡག་པོ་འགྲོ་འདུག་ག་དུས་རེད། པེ་ལེ་སི་པེ་ལེ་སི་ག་ག་དུས་རེད། ག་རེ་ཨ་ལོ་ག་རེ། ཨ་ལ། ཨ་ལོ་ག་རེ། ག་ས། ཏོ་ལ་ཚེ་ཏོ་ལ་ཚེ་ཉུང་ཏོག་པ། ཏོག་ལ་ཚེ་ཉུང་རེད་ཏོག་ལ་ཚེ་ཉུང་། ཏོག་ལ་ཚེ་ཉུང་། འབའ་ཞིག་པོ་ཡ་ར་སྙིང་ཞིག Oh my goodness, རིང་ང་འདུག་གི། ག་རེ་འདུག་ཕྱི་རྒྱལ་གྱི་གང་ཟག་ཏུ་དེ་བཟོ། ཐ་མ་རུ་ཡིད་བརྟན་མེད་པའི་སྒོ། ཝེ། འདི་འདྲ་ཡིན། ཤུགས་མི་འདེ། ཅོ་ཅོ་ཡུ་ཊུབ་བླུགས། ནུ་ཉི་མ་ཤིས་འགྲོ། ང་ལ་ད་ཡག་པོ་བྱེད། དེ་ལ་ས་མ་ཡོད། ད་ནས་ངས་ངས་ལ་ས། དགེ་ལགས་རིང་ང་བྱེད་ཆོག་ཡིན་ནོ། དེ་ལ་ཐུང་ཐུང་ཅིག་མི་སྲིད། དེ་ལ་ཐུང་ཐུང་ཅིག་མི་འདུག་ཕྱི་ཀུན་ལ་ཁ་རེ། ཨོ། ཁོ་མ་རྒྱ་ཡི་མེད་ས་ས། ང་བི་ནི་མགོ་འདི་ཁ་ས་ལ་ཁ་རེ། ད་ཁོ་དེ་སི་ནམ་ད་ས་ཡིན་ཟེར། ད་ག་རེ་ཤག་འདི་སོ་ཡང་རིང་པོ་ཅིག་རེད་ཤག་ཡོད་རེད། ག་རེ། དྲིལ་མ་ས། རིལ་མ་རིལ་མ། མགོ་རིལ་མ། མགོ་རིལ་མ་མགོ་རིལ་མ། མགོ་བདེ་པོ། མགོ་བདེ་པོ། ད་བཀྲ་ཤིས་རེད། རྩ་ལ་ཟེར་ར་སྲོག་རྩ་རྩ་ལས་ཕྲ་ལ་ཟེར། ད་ད། ཡོད་ར། ཉི་མ་ཟླ་བ་སྤྲིན་པའི་དེ་ཚོ་ཡོད་ར། ཡོད་རེད་ཡོད་མ་རེད་དགེ་ལགས། ཡོད་རེད་ནི། རེད་ཡོད་ཡོད་ར། ད་མ་སོང་། ད་ང་འོ་འདི་འདི་ད་ཅི་ཡོད། ག་རེ། ཡག་པོ་ཅིག་ར་ཡིན་ས་རེད། དམར་ཚ་ས། དམར་ཚ་ས། རྒྱལ་མཚན། ཁ་རྒྱག་པ་ཡོད་རེད། ཁ་དམར་ཚ་ལི་ཚ། ང་ལ་ཁྱད་མི་འདུག་འདི་ཁྱོད་རང་ལ་ཁྱད་རང་ལ་ཅོག་ཉེ། རྒྱལ་མཚན་རྒྱལ་མཚན་རེད། རྒྱལ་མཚན། ཅེ་ཧོ་ལ་ཁ་ཡེ་རེད་ལ། ཨ་ཡོ་ད་ཡག་པོ་ཞིག་ད་རྒྱལ་མཚན་རྒྱལ་མཚན་ཡ། ཁ་ལ་བར་ད་དེ་དུ་ཁ་ལ་ཁ་ཚ་བོ་ལ། ཁ་ཚ་བོ་ཁ་ཚ་བོ། ཁ་ཚ་བོ་རླུང་ཚ་བོ་ད་དཔེ་ཤེས་འདི། རླུང་ཚ་བོ། རླུང་ཚ་བོ་ལ་འོ་མ་ཁོ་རང་ལ་ཐོན་སོང་། རེད་ཁ་རྒྱག་པ་ཡོད་རེད་མོ། ཁྱི་དེ་སུ་ཡོད་དེ། རྒྱལ་མཚན་འདི་ད། ཁ་ལ་ཡོད་ཚོ་ལ་ལན་མ་འདང་། གཟི་མ་ར་མགོ། གཟི་མ་ར་མགོ་ལ་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་པ་ཁྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ང་ཚོ་བོད་ཀྱི་ལོ་གསར།